ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཕན་ཐོགས་བདེ་ལེགས་ཞུས་ཏེ། དེ་ན་དང་མཉམ་དུ་སློབ་ཚན་ནས་མཚམས་པོ་ནས་འགྲེལ་བཤད་མ་ཞུས་ས་ང་ལ་ཚང་མ་ལ་ཐུགས་དགོངས་པ་ས་ལ་མཛད་ཞུ་བྱ་ཡིན། སློབ་ཚན་པོ་ཙ་པིག་འགོར་འགོར་རེད་སོང་། དེ་ན་དང་མཉམ་དུ་དེ་ནས་ཡོན་ནས་གསུང་འཕྲིན་མང་པོ་འབྱོར་འདུག་དེ་ཚང་མ་ལ་དེ་ནས་བཟོད་པ་སྒོམ་རོགས་བྱོས་ཞུ་བྱས་ནས་ཧ་ལ་ལན་ཏག་ཏག་རང་དུས་ཚོད་ག་དེ་ནས་ཕུལ་མ་ཐུབ། དེ་ནས་ད་ང་དང་ཅི་ནོག་ཞུ་མཉམ་པོ། སྤྱོད་འཇུག་གི་ཕྱག་དཔེ་མཚམས་པོ་ནས་འགྲེལ་བཤད་ཞུས་པ་ཡིན་ན་ཤོ་ལོ་ཀ་18་པ་ཧ་ལ། དེ་ནས་ཕྱག་དཔེ་ཁོ་རང་གཟིགས་སང་། གང་ནས་བཟུང་སྟེ་སེམས་ཅན་གང་། མཐའ་ཡས་རབ་ཏུ་བསྒྲལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་གྱུར་པ། ཟེར་དེ་ནས་གཟུགས་ལྡེ་མིག་གསུང་བ་མཛད་དེ་ནོ་ཧ་ལ། ཅི་གསུང་བ་མཛད་དེ་ནོ་ཞུ་མཉམ་པོ་ཡིན་ས་ང་ལ་དེ་ནས་ང་དང་ངས་ད་བྱང་ཆུབ་ཀྱི་སེམས་པོ་ཞུས་པ་ཡིན་ན་སྨོན་སེམས་དང་འཇུག་སེམས་གཉིས། དེ་ནས་སྨོན་སེམས་ཟེར་ན་ཅི་ཟེར་ནོ་ཟེར་དོན་དག་པོ་ཞུས། འཇུག་སེམས་ཟེར་ན་ཅི་ཟེར་ནོ་ཟེར་དོན་དག་པོ་ཞུས། དེ་ནས་སྨོན་སེམས་ཡི་དོན་དག་པོ་ཞུས་པའི་སྟེང་ནས་དེ་ནས་སྨོན་སེམས་པོ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་ཡོད་ཀྱག་ཧ་ལ། དེ་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་ཡོད་ཀྱག་དེ་ཡིན་ན་ཡང་ཏོ་དེ་ནས་ང་དང་འཇིག་རྟེན་ནས་ན་གནས་རྒྱ་ལ་དེ་ནས་ང་དང་ཕུན་སུམ་ཚོགས་པ་ཞིག་སྦྱིན་ཐུབ་པ་ནོ། མ་གཏོགས་དེ་འཇིག་རྟེན་གྱི་དབུལ་བ་ཐམས་ཅད་སེལ་ཐུབ་པ་ནོ། ཡིན་ན་ཡང་སྨོན་སེམས་མེད་དེ་ནི་འཇུག་སེམས་ཙོགས་ཀྱི་དེ་ནི་ཕན་ཡོན་པོ་སྟེར་ཐུབ་པ་མ་ནོ། དེ་ནི་སྨོན་སེམས་ས་ནི་འཇུག་སེམས་མ་ཕན་ཡོན་དྲག་ག་ཡོད་ཀྱག་ཟེར་ཞུས་ཏེ་ནོ་པ། ད་དེ་ནི་སྨོན་སེམས་སང་འཇུག་སེམས་པོ་ཕན་ཡོན་ཆེ་ཡོད་པ་ཡིན་ན་དེ་ནི་འཇུག་སེམས་པའི་ཕན་ཡོན་དེ་ནི་རྒྱུན་མི་ཆད་པ་ཟེར་མཁན་པོ་ནམ་ཅི་ན་ནོ་ཟེར་ཧ་ལ། ནམ་ཅི་ན་ནོ་ཟེར་མཁན་ནི་དྲི་བ་སླེབས་པ་ནོག་པ། ནམ་ཅི་ན་ནོག་དེ་ནི་ཕན་ཡོན་པོ་ཅི་ནོག་ནམ་ཐོབ་པ་ནོག་ཟེར་མཁན་པོ་ཞུས་པ་ཡིན་ན་དེ་ནི་ཕྱག་དཔེ་ཁོ་རང་གཟིགས་ས་ང་ལ། གང་ནས་བཟུང་སྟེ་སེམས་ཅན་ཁམས་ཞུ་རུ་བ་ལ། གང་ནས་བཟུང་སྟེ་ཞུ་མཉམ་པོ་སྨོན་སེམས་སྐྱེས། སྨོན་སེམས་སྐྱེས་ཚར་བའི་སྟེང་ནས་ཞུས་ཏེ་ནོ། གང་ནས་བཟུང་སྟེ་ཟེར། སྨོན་སེམས་སྐྱེས་ཚར་བ་ནས་བཟུང་སྟེ་ཞུས་ཏེ་ནོ་ལ། སེམས་ཅན་ཁམས་ཞུ་མཉམ་པོ་སེམས་ཅན་གྱི་འདོད་པ་མོས་པ་བསམ་པ་ཟེར་ནོ་པ། དེ་ནི་སེམས་ཅན་གྱི་ཁམས་མི་འདྲ་བ་ཞིག་ཡོད་ཀྱག་མོས་པ་མི་འདྲ་བ་ཡོད་ཀྱག་བསམ་པ་མི་འདྲ་བ་ཞིག་ཡོད་པ་ནོག་པ། མཛོ་30་ལ་བསམ་པ་30་ལ་རྭ་ཅོ་60་ཟེར་མཁན་ཙོགས་ལ་དེ་ནི་བདེན་པའི་རང་ད་ང་དང་སེམས་ཅན་ལ་དེ་ནི་ཁམས་མཐའ་ཡས་པ་དང་དེ་ནི་མོས་པ་མཐའ་ཡས་པ་ཞིག་ཡོད་ཀྱག་དེ་ཙོགས་སེ་སེམས་ཅན་ཁམས་མཐའ་ཡས་པ་དང་མོས་པ་མཐའ་ཡས་པོ་ཁེ་རེ་ག་རུ་ཡོད་ཀྱག་ཞུས་པ་ཡིན་ན་ལས་ཉོན་གྱི་རང་བཞིན་ཅན་ཡིན་པ་ཟེར་ནས་འཁོར་བའི་ནང་བཅིངས་ཟེར་དེ་ནོག་པ། དེ་སེམས་ཅན་པོ་ཚང་མ་དེ་ནི་འཁོར་བའི་ནང་ཐེ་རེན་ཞིག་དང་སྐྱེས་ཏེ་མ་འོངས་ཀྱག་དེ་ནི་ཁོ་འཁོར་བའི་ནང་སྐྱེ་ཅེས་པོ་དེ་ནི་ལས་ཉོན་གྱི་དབང་གིས་སྐྱེས་སོང་པ་ཟེར་ནས་འཁོར་བའི་ནང་བཅིངས་ཟེར་ནོག་བསྡམས་ཟེར་ནོག་ང་ལ། ཁོས་དེ་ནི་ང་དང་འགྲུལ་བཅུག་ཟེར་ནོག་མ་གཏོགས་ཙམ་ཞིག་གིས་དེ་ནི་ང་དང་འགྲུལ་ལས་བསམ་ན་ཨ་ནི་ཁོ་ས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 ོ་ཀྱི་འགྲུལ་བྱེད་ཅིག་ཅང་མེད་ནོག་ལས་སེང་དང་ཉོན་མོངས་དབང་གིས་འགྲུལ་བཅུག་ཟེར་ནོག་ང་ལ། དེ་ནི་ལས་དང་ཉོན་མོངས་འགྲུལ་བཅུག་ཟེར་མན་ན་དེ་ནི་གས་མ་བཅུག་བ་ལྟོ་ནང་དེ་ནི་ལྟ་སོ་ནོག་པ་ཧ་ལ། ཨ་ནི་ཟུར་མོ་ཡོང་མ་བཅུག་བ་ལྟོ་ནང་དུ་ལྟ་ཆ་མི་ནུག་ལྟན་ཆ་མི་ནུག་ག་ལ། དེ་ནི་ང་དང་གྲོང་མ་བཅུག་བ་ལྟོ་ན་སུ་ཅིག་ལྟན་ཐུབ་པ་མི་ནུག་ག་ལ། དོ་སོང་པ་ཟེར་ནི་ཅི་ནོག་ཞུ་མཉམ་པོ་དེ་ནི་ལས་ཉོན་ནི་བཅིངས་པའི་དེ་ནི་ང་དང་དཔང་རྟགས་པུ་རུབ་སུ་ཅོ་ནོག་ཞུ་མཉམ་པོ། དེ་ནི་ལས་ད་ང་དང་ཤི་ཆ་ཡོད་མཁན་པོ་དང་སོན་ཡང་ནི་རྒ་ཤ་ཡོད་མཁན་པོ་དང་དེ་ནི་ན་ཆ་ཡོད་མཁན་གསུམ་པོའི་ལས་ཉོན་གྱིས་བཅིངས་པའི་དེ་ནི་ང་དང་དཔང་རྟགས་བསྟན་ནོག་ག་ལ། དོ་སོང་པ་ཟེར་ནི་སེམས་ཅན་ཀུན་དེ་ནི་ཉོན་མོངས་པའི་རང་བཞིན་ནི་བཅིངས་སུ་ཡོད་དེ་ནོག་དེ་ནི་ཉོན་མོངས་པའི་རང་བཞིན་ནི་བཅིངས་སུ་ཡོད་པ་ཟེར་ནི་དེ་ནི་འཁོར་བའི་ནང་འཁོར་རེན་འདུག་སྟེ་ནོག་འཁོར་བའི་ནང་དེ་ནི་སྡུག་བསྔལ་གྱི་རང་བཞིན་གྱིས་འཁོར་བའི་ནང་དེ་ནི་བཙོན་རའི་ནང་བསྡམས་སུ་ཡོད་དེ་ནོག་འཁོར་བའི་བཙོན་རའི་ནང་འཁོར་རེན་འདུག་སྟེ་ནོག་ག་ལ། ད་དེ་ཙོགས་སེ་སེམས་ཅན་ཁམས་མི་འདྲ་བ་ཡོད་མཁན་མོས་པ་མི་འདྲ་བ་ཡོད་མཁན་བསམ་པ་མི་འདྲ་བ་ཡོད་མཁན་མཐའ་ཡས་པ་བོ་ཁེ་རེས། ལས་ཉོན་ནས་བསྒྲལ་ཅེས་འཁོར་བ་ནས་བསྒྲལ་ཅེས་སི་ཕི་ལ་ཟེར་ནོག་ལ། མཐའ་ཡས་རབ་ཏུ་བསྒྲལ་བའི་ཕྱིར་ཟེར་ན། དེ་ཚང་མ་ལས་ཉོན་གྱིས་བཅིངས་ཅེས་དང་འཁོར་བ་ནས་བསྒྲལ་ཅེས་སི་ཕི་ཅི་མཛད་འདུག་ཟེར་ན་མི་ལྡོག་པ་ཡི་སེམས་ཀྱིས་སུ་ཟེར། དེ་ནི་དུས་ནམ་ཡང་དེ་ནི་འགྱུར་བ་ཆ་ཆ་མེད་མཁན་རང་ལས་དེ་ནི་གཞན་རྩ་ཆེ་ཅེས་སི་ཨ་ནི་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་དེ་ནི་ས་ལ་འགོད་ཅེས་སི་འཇུག་པ་བྱང་ཆུབ་ཀྱི་སེམས་པོ་ཁེ་རེ་ཞུས་ཏེ་ནོག་མི་ལྡོག་པ་ཡི་སེམས་ཟེར་མཉམ་པོ་འཇུག་པ་བྱང་ཆུབ་ཀྱི་སེམས་པོ་ཁེ་རེ། ཅི་བས་ལྟ་ག་བཞུགས་མཁན་མཐའ་ཡས་རབ་ཏུ་བསྒྲལ་བའི་ཕྱིར། དེ་ནི་ཁམས་སྣ་ཚོགས་དང་མོས་པ་སྣ་ཚོགས་དེ་ནི་ལས་ཉོན་ནས་བཅིངས་མཁན་ནི་སེམས་ཅན་ཐམས་ཅད་བསྒྲལ་ཅེས་སི་བས། དེ་ནི་མི་ལྡོག་པ་ཡི་སེམས་ཟེར་ན་འཇུག་པ་བྱང་ཆུབ་ཀྱི་སེམས་པོ་ཟེར་ན་ལ་སུ་ཟེར་དུ་བ་ལ་མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བླངས་པར་གྱུར་ཟེར་མཁན་དེ་ནི་སུ་ཞིག་གིས་དེ་ནི་མི་ལྡོག་པ་བྱང་ཆུབ་ཀྱི་སེམས་པོ་བླངས་པ་ནས་བཟུང་པ་ནས་ཅི་ཡོང་ནོག་ཟེར་ན་དེ་ནི་བསོད་ནམས་རྒྱུན་མི་འཆད་པ་ཡོང་ང་ནོག་ཟེར། སུ་ཡིས་ཟེར། སེམས་དེ་ཡང་དག་བླངས་གྱུར་པ་ཟེར་མཁན་པོ་སུ་ཞིག་གིས་དེ་ནི་འཇུག་པ་བྱང་ཆུབ་ཀྱི་སེམས་པོ་བླངས་པ་ཡིན་ན་ནི་དེ་ནི་བསོད་ནམས་རྒྱུན་མི་འཆད་པ་ཟེར་མཁན་པོ་ཡོང་ང་ནོག་ཟེར། དང་པོ་ཅི་ནོག་ཟེར་མཁན་པོ་བསོད་ནམས་རྒྱུན་མི་འཆད་པ་འབྱུང་བའི་དུས་པོ་ནམ་ཡོང་ནོག་ཟེར་ན་སྨོན་སེམས་སྐྱེ་བ་ནས་བཟུང་ཟེར། ད་གསལ་པོ་ཏོག་སོང་ནོག་ཡ་ལེ།